ང་ཚོ་དེ་ཞི་བདེ་ལྷོད་ལྷོད་བྱས་ནས་ད་ང་ཚོ་དེ་བསྡད་དེ་ཡོད་རེད་བ། རེད་བ། ད་འཛམ་བུ་གླིང་གཅིག་གྱུར་ད་གའི་སྒང་ལ་ད་ལྟ་རང་དཔེར་ན་མི་ག་ཚོད་གསོད་རེས་བཏང་གི་ཡོད་རེད། སི་རི་ཡ། ཨི་རག་ཡེ་མེན། ག་ཚོད་ཙམ་མི་གསོད་རེས་བཏང་གི་འདུག་ག། མི་གཅིག་སེམས་ཅན་སྟག་གིས་ཨ་ནི་མི་གཅིག་བསད་བཞག་ཟེར་རོ། གླང་ཆེན་གྱིས་མི་གཅིག་བསད་བཞག་ཟེར་ལབ་པ་ཡིན་ན་ང་ཚོ་ཨ་ཙི་ད་ཆག་གོ། རྐྱེན་ངན་ཞེ་པོ་བྱུང་བཞག་ཟེར་ནས་ང་ཚོ་ཏོག་ཙམ་འདི་བྱེད་ཀྱི་རེད་བ། རེད་བ། ད་མིས་མི་བརྒྱ་ཕྲག་བསད་བཞག་སྟོང་ཕྲག་བསད་བཞག་ཟེར་ལབ་ན་ད་ཆ་ཆེན་བཟོ་འདྲ་ཆགས་ཀྱི་འདུག་མི་འདུག། བྱས་ཙང་ཀ་ད་རྩ་བ་འདི་མི་གཞན་དག་གི་སྲོག་ལ་ཡ་གཅེས་སྤྲས་བྱེད་ཡ། སོ་སོའི་སྲོག་ལ་བརྩི་བཀུར་བྱེད་པ་ནང་བཞིན་མི་གཞན་དག་གི་སྲོག་ལ་བརྩི་བཀུར་བྱེད་ཡ་ཅིག་གི་བློ་འདི་ཡོད་ན་མི་མི་བསད་ཀྱི་མ་རེད་བ། ཐུབ་ཚོད་བཤད་ཀྱི་མ་རེད་བ། དཔེར་ན་སོ་སོ་མི་གཅིག་ཐུབ་ཚོད་བྱས་ན་སོ་སོ་མ་སྐྱིད་པ་ཡོང་གི་རེད་བ། འོ་དེ་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་གསུངས་པ་ནང་བཞིན་རེད། ཨ་ནི་མི་གཞན་དག་ལ་ཡིན་ནའི་ད་ཕར་ཐུབ་ཚོད་མ་བཤད་ཡ་ཡོང་གི་རེད་བ། ལྐོག་ཟ་རུལ་སུངས་མགོ་སྐོར་བཏང་ཡ་གཡོ་སྒྱུ་བྱེད་ཡ་ཟེར་ཚང་མ་ལོ་ཞིག་མི་ལ་ཡ་མིའི་སྲོག་ལ་རིན་ཐང་བརྩིས། མིའི་སྲོག་ལ་བརྩི་བཀུར་བྱས། མིའི་རང་དབང་གི་ཐོབ་ཐང་ལ་བརྩི་བཀུར་བྱས་པ་ཡིན་ན་རྙོག་དྲ་དེ་ཡོང་མ་རེད་པ་དང་། རེད་བ། ས་ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་འོ་ད་ས་དེ་འདྲ་ཡིན་དུས་ད་དུས་རབས་21་པ་དེ་དངོས་གནས་ད་ཕྱི་ལོགས་ཀྱི་དངོས་པོ་ཡར་རྒྱས་འཕྲུལ་ཆས་ཡར་རྒྱས་དེ་ཡི་དེ་ཐོག་ལ་བས་དངོས་གནས་ངོ་མཚར་སྐྱེ་ཡག་རུ་ཅིག་ཡོད་རེད་དེ། དེ་འདྲས་ཀྱི་འཕྲུལ་ཆས་དང་རིག་རྩལ་ཡར་རྒྱས་ཕྱིན་པ་དེ་མི་ལ་བརྡབ་གསིག་བཟོ་ཡག་དང་མི་ལ་དཀའ་ངལ་བཟོ་ཡག་གི་ཆ་རྐྱེན་ལ་འགྲོ་འགྲོ་ཅིག་འདུག་ད་དུས་རབས་20་པ་འདི་ནང་ལ་ཡར་འདུག་ཕྱི་མིག་བལྟས་ན། ད་རྡུལ་ཕྲན་མཚོན་ཆ་ཚན་རིག་པ་དང་ལག་རྩལ་པ་ཚོའི་ཐོག་ནས་རྡུལ་ཕྲན་མཚོན་ཆ་བཟོས་པ་རེད། ད་ཚན་རིག་རང་གི་ཐོག་ནས་བཤད་ན་ད་ཧ་ལས་པ་རེད་པ་ད། འོ་ད་འདི་ཚན་རིག་གི་རྣམ་དཔྱོད་ལག་རྩལ་གྱི་རྣམ་དཔྱོད་ཀྱི་ཐོག་ནས་གང་ལྟར་བའི་གྲུབ་འབྲས་ཧ་ལས་པ་ཞིག་ཐོན་པ་འདི་གཏོར་བཤིག་གཏོང་ཡག་སྒང་ལ་ཕྱིན་པ་རེད་པ་ད། རེད་པ། དུས་རབས་20་པའི་ནང་ད་འདུག་སེ་ཕྱིན་པ་རེད་པ། དུས་རབས་དེ་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། དུས་རབས་20་པ་དེ་ཨ་ནི་འཚེ་བའི་དུས་རབས་ཆགས་བཞག་ད་དུས་རབས་20་པ་དེའི་ནང་ལོགས་ལ་ཡ་ཨ་ནི་དམག་འཁྲུག་གི་ཐོག་ནས་མི་བསད་པ་དེ་མི་ས་ཡ་200་ལྷག་ཙམ་ཟེར་གྱི་འདུག་ག། ས་ད་ད་ག་ཅིག་གི་དེ་གི་འཚེ་བའི་དང་ད་ཚད་ལས་བརྒལ་བའི་འཚེ་བ་སྤྱད་ནས་ད་དེ་གི་འཛམ་བུ་གླིང་འདི་བདེ་སྐྱིད་ལྡན་པ་ཅིག་དང་དྲང་བདེན་ཡོད་པ་ཅིག་དང་ཅིག་ཕ་གི་ཡར་རུ་རབ་ཏུ་ཕྱིན་ཡོད་ན་ད་ཅིག་རེད་པ། དེ་ཕྱིན་མི་འདུག་ག། དུས་རབས་20་པ་འདི་དམག་འཁྲུག་གི་དུས་རབས་ཅིག་ལ་བསྐྱལ་ཡིན་དུས་ཙང་ནས་དུས་རབས་21་པའི་འགོ་ཚུགས་པའི་དུས་ཚོད་འདི་ཁ་ཐུག་ལ་ཡིན་ནའི་དཀའ་ངལ་ཅིག་འཕྲད་ན་ལམ་སང་དམག་མི་བཏང་བྱས་འདི་ག་འདྲས་གཏོར་དགོས་འདུག་ག་བྱས་ནས་ད་ལམ་སང་འདི་སྒང་འགྲོ་གི་འདུག་ག། རེད་པ་ཡ། ས་ད་འདི་ང་ཚོ་དུས་རབས་20་པའི་མིའི་བསམ་བློའི་ནང་ལ་ཡ་བག་ཆགས་རུ་ག་འདྲ་བཞག་ཡོད་ཟེར་ལབ་ན། དཀའ་ངལ་འཕྲད་དུས་ཨ་ནི་དམག་དཔུང་བེད་སྤྱོད་བྱས་ནས། Use force། ཨ་ནི་དེ་ཨ་ནི་ཅིག་སོ་སོ་དང་འགལ་ཟླ་ཡོད་པ་དེ་མེད་པ་བཟོ་ཡ་ཅིག་གི་ད་དུས་རབས་20་པ་དེ་འདུག་སེ་ཕྱིན་པ་རེད་པ་ད། གོ་མཚོན་ལ་དང་དོད་བྱས་ནས་ཅིག་སོ་སོ་གོ་མཚོན་ལ་དང་དོད་བྱས་པ་འདིས་རྐྱེན་པས་ཨ་ནི་ཁྱིམ་མཚེས་ཚང་མ་ལོག་ཞེད་སྣང་བྱས་བསྡད་བསྡད་ཡ་ཅིག་ཨ་ནི་ཁྱིམ་མཚེས་ཚོ་ཡང་གོ་མཚོན་ལ་ཡ་དང་དོད་བྱེད་དགོས་ཡ་རེད་ཅིག་འདི་འདྲ་ཞིག་འདུག་བ། ད་འདི་མུ་མཐུད་འདུག་བསྡད་པ་ཡིན་ན། ང་ཚོ་དུས་རབས་21་པ་འདི་དུས་རབས་20་པ་ནང་བཞིན་ཅིག་གི་ད་གང་ལྟར་དངངས་སྐྲག་དང་ཅིག་ང་རྒྱལ་ཕྲག་དོག་ཁོ་རའི་སྒང་ད་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདི་སྒང་གི་ད་མི་སུ་ལ་ཡིན་ནའི་ཐ་ན་དུད་འགྲོ་ཚུན་ཆད་ལོ་ཨ་ནི་ཅིག་མི་བསད་ཁྲག་སྦྱོར། Violence དེ་འདྲ་བྱུང་བ་ཡིན་ན་བྱ་བྱིའུ་ཚུན་ཆད་ལོ་སྡུག་བསྔལ་ཡོང་གི་རེད་པ་ད། རེད་པ། ས་ད་ང་ཚོ་དུས་རབས་21་པ་དེ་ད་དུས་རབས་20་པ་དེ་གི་ག་འདྲ་བྱུང་བ་རེད། ད་དེ་ང་ཚོ་ཕ་གི་མིག་དཔེ་རུ་བལྟས་བྱས། ད་འདི་གོ་མཚོན་ལ་དང་དོད་བྱས། རེད་ད། དམག་འཁྲུག་ལ་དང་དོད་བྱས་པའི་འབྲས་བུ་དེ་ད་དུས་རབས་འདི་ཅིག་སྒང་ལ་ཕྱིན་པ་རེད། ད་དུས་རབས་21་པ་དེ་ད་འཚེ་བ་མེད་པའི་ད་དུས་རབས་ཅིག་བཟོ་དགོས་ཡ། བཟོ་དགོས་ཡ་ཅིག་རེད་པ། བཟོ་འོས་པ་ཅིག་རེད་པ་ད། རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་དུས་རབས་21་པ་དེ་དུས་རབས་20་པ་དང་མི་འདྲ་ཅིག་གི་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དུས་རབས་21་པ་དེ་ད། Century of Peace, Century of Non-Violence. Non-Violence ཟེར་ཡ་དེ་ ད་ག་སེ་མིའི་སྤྱི་ཚོགས་ནང་ལོགས་ལ་ཡ་བློ་མི་མཐུན་པ་དང་ཅིག་ཨེ་ནི་ག་རེ་ཟེར་དགོས་རེད། ཕ་གི་ཨིན་ཊ་རེ་སི་ཊི་ད་སོ་སོ་ཅིག་ག་རེ་ཟེར་དགོས་རེད། ད་དོ་སྣང་རུ་ཡོང་ས་ཅིག་དེ་འདྲས་མི་མཐུན་པ་ཡོད་པ་དེ་དེ་མུ་མཐུད་བསྡད་ཀྱི་རེད་མ་གཏོགས་མེད་པ་ཆགས་ཀྱི་མ་རེད་པ། དཔེར་ན་ཆོས་ལུགས་འདྲ་མི་འདྲ་ཟེར་དེ་དེ་བསྡད་ཀྱི་རེད་མ་གཏོགས་མེད་པ་ཆགས་ཀྱི་མ་རེད་པ། ཟེར་ད་དེ་འདྲས་ཀྱི་ཅིག་ཕ་གི་འགལ་ཟླ་ཡོད་བསྡད་པ་དེ་ཚོའི་གྲས་དེ་རྙོག་དྲ་མ་ཡོང་ཡག་ལ་ད་ག་རེ་བྱེད་དགོས་རེད་ཟེར་ལབ་ན་ཌའི་ལོག་སྐད་ཆ་བཤད་ནས། གཅིག་གཅིག་གི་ཕན་ཚུན་མི་མཐུན་པ་དང་གཅིག་དེ་འདྲས་ཞིག་ག་འདྲས་ཅིག་ཡོད་པ་ཡིན་ནའི་ད་ཕར་ཕྱོགས་དེའི་མི་རེད། ང་ཚོའི་མི་རེད། ཁོ་ཚོ་ལ་མི་བདེ་སྐྱིད་དགོས་ཀྱི་ཡོད་རེད། ཁོ་རང་ཚོའི་མི་འདོད་དོན་དེ་ཁོ་རང་ཚོ་ཐོབ་ཐང་ཡོད་རེད། ད་ང་ཚོ་གཉིས་མོས་ཀྱི་ཐོག་ལ་ད་ག་རེ་བྱེད་ཡག་འདུག་ག་ཟེར་ནས་འདུག་ཟེར་ད་བསམ་བློ་བཏང་ནས་དཀའ་ངལ་སེལ་ཡག་ཅིག་མ་གཏོགས། འཛམ་བུ་གླིང་གི་མི་དུང་ཕྱུར་70་ཚང་མ་ལོ་ངའི་བསམ་བློ་ནང་བཞིན་བྱེད་དགོས་ཡོད། ང་ཚོ་ནང་བཞིན་བྱེད་དགོས་ཡོད་ཟེར་ནས་ལབ་ཤེས་ཡག་ཡོད་མ་རེད་པ་ད། རེད་པ་ཡ། དཔེར་ན་ཆོས་ཐོག་ལ་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཨེ་ནི་ཞེ་ས་མ་ཞུས་ན་སྐུ་ངོ་མ་ཨེ་ནི་རྒྱ་གར་ལ་ཡ་བྱོན་བྱས་ཨེ་ནི་མཆོག་སྤྲུལ་གྱི་རྣམ་པ་ལ་བརྟེན་ནས་པའི་མཛད་པ་བསམ་གྱིས་མི་ཁྱབ་པ་མཛད་ཡོད་རེད་དེ། རྒྱ་གར་ཡོངས་རྫོགས་ནང་པ་ཆགས་ཡོད་མ་རེད་པ། རེད་པ་ཡ། ས་དེ་འདྲ་ཡིན་དུས་ས་ནས་ཁོ་མུ་མཐུད་འདུག་བསྡད་ཀྱི་རེད་མ་གཏོགས་ཆོས་ལུགས་ཚང་མ་ལོ་གཅིག་པ་བཟོ་ཐུབ་ཡ་ཡོད་མ་རེད་པ། ད་ག་ནང་བཞིན་གྱི་ཆོས་དད་མེད་མཁན་གྱི་འཛམ་བུ་གླིང་མི་མང་པོ་ཞེ་པོ་ཅིག་ད་མི་དུང་ཕྱུར་70་ཙམ་ཞིག་ཡོད་པའི་ནང་ལ་དུང་ཕྱུར་10་ལྷག་ཙམ་ཞིག་ཆོས་དད་མེད་པའི་མི་རེད་འདུག་ག། ས་ད་དེ་ཡི་དེ་ཆོས་དད་ཡོད་པ་བཟོ་ཐུབ་ཡ་ཡོད་མ་རེད། ད་ཁོ་འདུག་བསྡད་ཀྱི་རེད་པ་དེ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙ་ནས་ད་བསམ་ཚུལ་མི་མཐུན་པ་དང་། ཅིག་ཕ་གི་ཆོས་ལུགས་མི་མཐུན་པ་དང་ལྟ་གྲུབ་མི་མཐུན་པ་དེ་ཡོང་བསྡད་ཀྱི་རེད། སྤྱི་ཚོགས་གནས་སྟངས་མི་མཐུན་པ་དེ་ཡི་ཡོང་བསྡད་ཀྱི་རེད། ད་ཡིན་ནའི་དེ་ཡི་དེ་འཁྲུག་རྐྱེན་སྒང་ལ་མ་འགྲོ་ཡ་ཅིག་ག་རེ་བྱ་བར་ལབ་ན་ཌའི་ལོག་བྱས་ནས། ཌའི་ལོག་ཟེར་དུས་ངས་ཕར་ཕྱོགས་དེ་གླགས་ཁ་གི་མ་རེད། གླགས་ཁ་ཡ་མེད་པ་ཡིན་དུས་ཙ་ནས་ད་ཅིག་སྐད་ཆ་བཤད་བྱས་འགྲིག་པ་བྱེད་དགོས་ཀྱི་ལབ་ན་ནོར་འཁྲུལ་རེད་པ། རེད་པ། འཚེ་བ་མེད་པ་ཟེར་ཡ་ངོ་མ་དེ་ངས་ཁོ་ཕར་གཏོར་ན་གཏོར་ཐུབ་ཀྱི་རེད། གཏོར་ཐུབ་ཀྱི་རེད་དེ་ཡིན་ནའི་འཚེ་བ་ཟེར་མཁན་དེ་ནོར་འཁྲུལ་རེད། ངས་འཚེ་བ་བྱེད་ཀྱི་མེད་ཟེར་ལབ་ན་ད་དངོས་གནས་དྲང་གནས་ཀྱི་ནོན་ཝའི་ལེན་སི་ངོ་མ་དེ་དེ་རེད་པ། གཞན་དཔེར་ན་ད་ཨུ་རུ་སུ་སྔས་མ་ཡོད་པའི་ཁ་ཐུག་ལ་ཡ་འདས་པའི་དམག་ཆེན་གཉིས་པའི་མཇུག་གི་ལོ་འགའ་རོ་གཅིག་གི་རིང་ལ་ཡ་ཡུ་རོབ་ལ་པིས་ཡོད་རེད། དམག་འཁྲུག་ཡོད་མ་རེད། ཡིན་ནའི་པིས་ག་འདྲ་ཡོད་རེད་ལབ་པ་ཡིན་ན། ནེ་ཊོ་གི་རྡུལ་ཕྲན་མཚོན་ཆ་དེ་གཅིག་བྱས། དེ་ག་རེ་ཟ། Warsaw Pact། ད་ཁོང་ཚོས་རྡུལ་ཕྲན་མཚོན་ཆ་དེ་གཅིག་བྱས། ང་སྔས་མ་ད་དེ་དུས་ད་དེ་ག་རེ་ཟ་ཞུ་ཁོལ་ཝོར་ཡོད་པའི་ཁ་ཐུག་ལ་རེད། ང་དེ་ཤར་ག་རེ་ནུབ་འཇར་མན་གྱི་ས་མཚམས་དེ་འདྲ་ལ་ང་ཚར་ཁ་ཤས་ཤིག་སླེབས་མྱོང་། ད་ཤར་འཇར་མན་གྱི་ས་མཚམས་ཆགས་ཡོང་དུས་ཙ་ནས་དགོང་དག་མར་ཉལ་དུས་ཙ་ང་དེ་འདྲ་དྲན་མྱོང་ང་། ཨའོ་ད་དེ་དོ་དགོང་འདི་ཉལ་ཁ་བྱེད་པར་དེ་ཇོ་བོ་རིན་པོ་ཆེ་དེ་ད་ཝོར་སོ་པེག་དང་ནེ་ཊོ་གལ་སྲིད་འཁྲུག་པ་རེ་བརྒྱབ་ཤིང་ཨའོ་ད་སང་ཉིན་ལངས་ཡག་ཨ་ཡོང་ས་འདི་འདྲ་དྲན་མྱོང་། དེ་འདྲ་དྲན་མྱོང་། ས་དེ་འདྲ་ཡིན་དུས་ཙ་ནས་ཁོ་གང་ལྟར་དེ་དུས་ཧོབ་ཁ་ལ་ཡ་ཡུ་རོབ་དེ་པིས་བཟོ་རུ་འཇོག་དེ་དེ་པིས་དེ་out of fear། ཤེས་སོང་ང་། ཞེད་སྣང་གི་འོག་ནས་ཨེ་ནི་ཞི་བདེ་བསྡད་པ་ཡིན་ན་དེ་ཞི་བདེ་ངོ་མ་མ་རེད་པ། དང་། ནོན་ཝའི་ལེན་སི་ངོ་མ་མ་རེད་པ། ཤེས་སོང་ང་། ཁོ་གཅིག་གཅིག་པས་གཏོར་བསམ་པ་ཅིག་བསྡད་དེ་ཡོད་རེད་མ་གཏོགས་ཅིག་དངོས་གནས་གཅིག་གཅིག་བརྩེ་བ་བྱས་ད་ང་ཚོ་ག་ཡིན་ནའི་མིན་ནའི་མཉམ་དུ་ལ་བསྡད་ན་བསྡད་དགོས་རེད། ད་འདི་ལས་འཆམ་པ་བྱས་ན་ཡག་གི་རེད་ཟེར་བསམ་བློ་དེ་མེད་པ་བྱས་ད་གཅིག་གཅིག་ཕ་གི་དོགས་ཟོན་རུ་བྱས་བྱས་འདུག་ཟེར་བསྡད་བསྡད་དེ་ནོན་ཝའི་ལེན་སི་མ་རེད་ལ། དངོས་གནས་དྲང་གནས་ཀྱི་པིས་སི་མ་རེད། ཤེས་སོང་ང་། ས་འདི་འདྲ་ཡིན་དུས་ཙང་ནས་ད་ང་ཚོ་དུས་རབས་21་པ་དེ་Century of Dialogue, Century of Peace ཟེར་བ་ད་དེ་འདྲ་ཞིག་ད་ཡོང་ཡ། ད་དེ་ཡི་དེ་ད་བར་དུ་འཛམ་བུ་གླིང་འདི་སྒང་ལ་ད་རྒྱལ་ཁབ་ཀྱི་འགོ་ཁྲིད་སུ་ཡིན་ནའི་འདྲ་མི་མང་སུ་ཡིན་ནའི་འདྲ་པིས་དང་པིས་པིས་ཟེར་བཤད་བསྡད་ཀྱི་འདུག་ཨ། ཞི་བདེ་ཞི་བདེ་ཞི་བདེ་ཞེ་པོ་བཤད་ཀྱི་འདུག་ཨ། དཔེར་ན་ཨི་རག་གི་གནས་ཚུལ་མ་ཡོང་ཁ་ཐུག་ཏུ་དཔེར་ན་དམག་འཁྲུག་ལ་ངོ་རྒོལ་བྱེད་མཁན་གྱི་ད་ཌི་མོན་སི་ཊེ་ཤན་ཨོ་སི་ཀྲེ་ལི་ཡ་ནས་ཨ་མི་རི་ཀ་བར་དུ་ལ་ག་ཚོད་བྱུང་སོང་། དམག་ཆེན་དང་པོ་དང་དམག་ཆེན་གཉིས་པའི་འགོ་སྟོད་དུ་བ་ཡིན་པ་ཡིན་ན་རྒྱལ་ཁབ་སོ་སོས་ཨ་ནི་སོ་སོའི་དགྲ་བོ་ལ་ཡ་དམག་རྒྱག་གི་ཡིན་ཟེར་ལབ་དུས་ཨ་ནི་ལུང་པའི་མི་ཡོངས་རྫོགས་ལོག་གི་དཔེ་སྤོབས་པ་ཆེན་པོའི་ཐོག་ལ་ཨ་ནི་ག་ཚོད་ཝོར་ཨེ་ཕར་ཊི་རེད་བ། མོ་བི་ལའི་ཟེ་ཤན་འདི་སྒང་ལ་དཔེ་སྤོབས་པ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་ཝེ་ནམ་གྱི་དམག་འཁྲུག་དང་དེ་བ་ནས་མར་བྱས་ནས་དང་པོ་ཨ་མི་རི་ཀའི་ནང་ལ་རེད། དམག་འཁྲུག་ལ་ངོ་རྒོལ་བྱས་ཏེ་ཤུགས་ཆེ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 ་རུ་ཕྱིན་བྱས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་ལ་ངོ་རྒོལ་བྱས་ཤུགས་ཆེན་པོ་འདུག་ག་རེད་བ། ཁོ་སོ་བོ་དམག་དེ་ཡོང་པའི་ཁ་ཐུག་ལ་ངོ་རྒོལ་བྱེད་མཁན་ཤུགས་ཆེན་པོ་འདུག་ག། ད་ཞི་བདེ་ཟེར་ཡ་དེ་ག་ས་ག་ལ་ད་པའི་མིའི་ཁ་ལ་སྦྱར་བསྡད་ཡོད་རེད། ཞི་བདེ་ཞི་བདེ་ཞི་བདེ་ཟེར་ཡ་དེ། ད་མཚམས་འཇོག་དུས་ངས་དེ་འདྲ་བཤད་བཤད་བསྡད་ཀྱི་ཡོད། ཞི་བདེ་ལབ་དུས་འོན་ཀུ་ཁ་ཤས་ཤིག་སླེབས་ཡིན་ན་དེ་ཞི་བདེར་ཕན་གྱི་ཡོད་ཟེར་ཏེ་དེ་འདྲ་ཤོད་ཀྱི་མི་འདུག། འོན་ཀུ་བརྡབ་གསིག་བཏང་བ་རེད་མ་གཏོགས་ག་གེ་གོ་ཆོད་ཁྱེར་མི་འདུག་བ། དེ་ཤེས་སོང་ཨ། ད་ལྟ་ནོར་ཐི་ཀོ་རི་ཡ་ཁོ་ཚོ་འདྲ་བྱེད་ཀྱི་འདུག་བ། དཔེ་ང་ཚོ་དཔེ་peace loving nation དཔེ་ཞི་བ་ཅིག་ཡིན། སྔ་མོ་ཨ་ད་ཨུ་རུ་སུ་ཡོད་པའི་ཁ་ཐུག་རེད། 79འི་ལོ་ལ་སོ་བི་ཏི་ཡུ་ནི་ཡན་ཡང་ད་ཡོད་རེད་པ། དེ་དུས་ང་ཕ་གིར་ཅིག་སླེབས་པ་རེད། སོག་ཡུལ་ལ་འགྲོ་ཡ་བྱས་ཨ་ནི་མོ་སི་ཀོ་ལ་ཡ་ཉི་མ་ཁ་ཤས་ཤིག་བསྡད་པ་རེད། དེ་དུས་ཨ་ད་ཨུ་རུ་སུའི་ཚགས་པར་རྒྱག་མཁན་དེ་ཚོའི་གྲས་ཀྱིས་ཁོ་རང་ཚོའི་རྒྱལ་ཁབ་འདི་peace loving nation ཡིན། Peace loving nation། ང་དེ་ཡིད་ཆེས་ཀྱི་ཡོད་མ་རེད། ཁོ་ཚོ་དམག་ལ་ཞེ་པོ་དང་དོད་བྱེད་འདུག་བ། ཟེར་ངས་peace loving nation ཟེར་ཡ་དེ་མ་ལབ། ཚགས་པར་རྒྱག་མཁན་གྱི་ཚོ་they are trying ཟེར་ངའི་ཁ་ནས་peace love Soviet Union as a peace loving nation ཟེར་ཡ་ཅིག་ཐོན་དགོས་པ་རེད། ངས་མ་ལབ། དེ་ནས་ཚགས་པར་རྒྱག་མཁན་ཁོ་རླུང་ལངས་སོང་། ངས་ཁོའི་ཚིག་ལབ་ཤེས་པ་དེ་རྗེས་ཟློས་མ་བྱས་པ་རེད་པ། ཁོ་ཚིག་པ་ཟས་སོང་། ཟེར་དེ་འདྲ་ཞིག་བཟོས་འདུག་བ། ཅིག་དྲིལ་བསྒྲགས་བྱས་ནས། ཅིག་ད་ཨུ་རུ་སུ་པའི་དངོས་གནས་དྲང་གནས་ཀྱི་པའི་ཞི་བདེ་ལ་དགའ་བ། ནུབ་ཕྱོགས་རྒྱལ་ཁབ་དེ་དེ་ཨ་ནི་པའི་དེ་ཞི་བདེ་མི་བརྩི་མཁན། བྱས་ཙང་ཀ་དེ་འདྲའི་ཅིག་གི་ད་སློབ་གསོ་བཏང་ནས་ཨ་ནི་ཨུ་རུ་སུའི་མི་མང་གི་བསམ་བློའི་ནང་ལ་ཡ། ནུབ་ཕྱོགས་པ་དེ་དེ་ཨུ་རུ་སུའི་པའི་དགྲ་ཟླ་ཡིན་པར་ཅིག་གི་འདུ་ཤེས་སླེབས་བསྡད་ཡ་ཅིག། དེ་འདྲའི་ཅིག་གི་བསམ་བློ་ཅིག་བཟོས་ཚར་དུས་ཨ་ནི་ཁོ་རང་ཚོས་ཅིག་ཕ་གིའི་ད་ག་ཚོད་ཕ་གིའི་དམག་ལ་དང་དོད་བྱ་དེ་དེ་ཨ་ནི་ཁོ་གོ་སྐབས་ཡག་ཡོང་གི་ཡོད་རེད་པ། ཟེར་བ་དེ་འདྲ་ཡིན་དུས་ཙང་ནས་དེ་ཚོ་གྲས་མགོ་ལོག་རེད་ཤག། མིའི་བསམ་བློ་རྦད་དེ་དཀྲུགས་ནས་སློབ་གསོའི་ཐོག་ནས་བྱས་སོང་བ། བྱས་སོང་བ། ད་དེ་འདྲ་ཡིན་དུས་གང་ལྟར་ཨ་ནི་peace loving ཟེར་གྱི་ཡོད་རེད། དོན་དག་ལ་ནི་ག་གེ་དེ་ཡིད་ཆེས་ཀྱི་ཡོད་མ་རེད། ད་ཨ་ད་ཆ་བཞག་ན་ད་ངས་ཨ་ད་ཟེར་ཡ་དེ་ཨ་ད་འཛམ་བུ་གླིང་འདི་སྒང་ལ་ཞི་བདེ་ཞི་བདེ་ཞི་བདེ་ཟེར་ཡ་ད་ཚང་མ་ལོག་ཁ་ལ་ཡོད་རེད། ད་ཞི་བདེ། དངོས་གནས་གཅིག་གིས་ད་ང་ཚོ་ཞི་བདེ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཞི་བདེ་སྔོན་ལ་དཀྲུག་མཁན་དེ་ག་རེ་རེད། མེ་མདས་ཞི་བདེ་དཀྲུག་པ་རེད་པས་ཟེར་ན་ཕལ་ཆེར་མ་རེད། ངས་ནམ་རྒྱུན་དེ་བཤད་དེ་ཡོད། དེང་སང་ད་ཨ་མི་རི་ཀ་ལ་gun control ཟེར་ཞིག་བཤད་ཀྱི་འདུག་ཨ། གོ་མཚོན་བཀག་སྡོམ། གོ་མཚོན་བཀག་སྡོམ་ཟེར་མ་རེད། ད་གོ་མཚོན་control བྱ་ཅིག་གི་gun control ཞིག་བཤད་ཀྱི་འདུག་ཨ། ཟེར་དེ་བཤད་དེ་ཡོད་ཨ་མི་རི་ཀ། ཨ་ནི་gun གོ་མཚོན་ལ་ཡ་ཕ་གི་སྟངས་འཛིན་བྱེད་ཡ་དེ། དེ་ཕྱི་ལོགས་གོ་མཚོན་ལ་སྟངས་འཛིན་བྱེད་པའི་སྐད་ཆ་མ་རེད། རྩ་བ་དེ་སེམས་ཀྱི་ནང་ལོགས་ལ་ཡ་gun control ངོ་མ་དེ་སེམས་ཀྱི་ནང་བྱེད་དགོས་རེད། རེད་བ། སེམས་ཀྱི་ནང་ནས་གསོད་གཏུབ་ཟེར་ཡ་ཁོ་མེད་པ་ཆགས་པ་ཡིན་ན་མེ་མདའ་ཕར་ཚུར་ཡོད་པ་ཡིན་ནའི་ལག་པ་འཆང་གི་མ་རེད་བ། ཤེས་སོང་ཨ། བསམ་བློའི་ནང་ལ་གསོད་གཏུབ་རང་རྒྱལ་གཞན་ཕམ་ཟེར་ཡ་གི་བསམ་བློ་དེ་བསྡད་པ་ཡིན་ན་ཕར་ཚུར་གོ་མཚོན་མེད་ན་ཡང་མུར་ཚོ་ཞིག་ལས་མ་བྱུང་ནའི་ཞུ་དགོས་རེད་བ། ཤེས་སོང་ཨ།